ཡིན་ན་ཡང་ཁ་ཤས་ཀྱིས་འོ་ཡ་ཁྱོད་བླ་མ་སྡོམ་པ་ལེན་ས་དེ་འོ་དེ་བླ་མ་ཡག་པོ་མ་རེད། འོ་དེ་སྲུང་མ་ཤུགས་ལྡན་བསྟེན་མཁན་རེད། ཕ་ཕྱི་རྒྱལ་རེད། རྒྱལ་ཁབ་ནང་ལོགས་རེད། ཚང་མ་གི་དེ་ལོ་མ་རེད་ཟེར་བཤད་དུ་ཤོད། ཁྱོད་ཚོ་དེ་དད་པ་ཅིག་ཕན་ཐོགས་ཅིག་ལ་ཡོད་མ་རེད་ཟེར་ནས། དེང་སང་དེ་ནས་སྡོམ་པ་འགེབས་མཁན་མང་པོ་ཡོད་རེད། རེད་བ། དེ་ཁོ་རང་འགེབས་པ་ཡིན་ན་ཁོ་རང་རང་གི་གཏམ་འདོད་རེད་མ་གཏོགས་ངས་ཁོ་ལ་སྐྱོན་རྒྱག་མི་ཐུབ་མེད། ངས་ཟེར་ཡོད། ང་དང་པོ་ཉིད་ནས་ང་ཐོག་མ་རྒན་དབང་ཕྱུག་ཁྲི་ཁ་ལ་འདི་ཆོས་ཐོག་མ་བཤད་པའི་སྐབས་སུ་གི་བླ་མ་དེ་ཡིན་ཟེར་ཡིན། ངས་དང་པོ་ཉིད་ནས་ཆེ་བཤད་རེད། ངའི་བླ་མ་རྒན་རིན་ཆེན་མགོན་པོ་རིན་པོ་ཆེ་ཡིན། ངའི་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཡིན་ཟེར་ངས་ཁ་གསལ་གཏིང་གསལ་ཁོ་རང་བཤད་ཡོད་རེད་མ་གཏོགས། མེད་ན་ཡིན་མདོག་ཅིག་དང་ཡིན་ན་མེད་མདོག་ཅིག་རྩ་བ་ནས་ངས་བཤད་ཡོད་ལ་མ་རེད། ཨ་ཡ་དེ་ནས་བྱང་ཆུབ་ལམ་གྱི་རིམ་པ་འདི་ནང་ལས་ནི་འགྲིག་པ་དེ། ཤེས་དགོས་པ་དེ་དགོངས་པ་དང་མཚོན་པ་ཅིག་གི་སྲོག་ལ་ཕོག་ན་ཕོག་ཐོ་བ་ལ་ཕོག་ན་ཐོ་བ་ལ་ཕོག་སྨྲ་བ་ལ་ཕོག་ན་སྨྲ་བ་ལ་ཕོག་སྦྱིན་བདག་ལ་ཕོག་ན་སྦྱིན་བདག་ལ་ཕོག་སློབ་མ་ལ་ཕོག་ན་སློབ་མ་ལ་ཕོག་བྱང་ཆུབ་ལམ་གྱི་རིམ་པ་དེ་ནང་ཁོངས་ལ་ཤེས་དགོས་པ་དེ་ངས་དེ་ཤེས་ཀྱི་ཡོད། མ་གཏོགས་དེ་ལས་ཕ་ཡུལ་ཚོའི་ཡུལ་ནས་དེ་ནང་ལོགས་ལ་ཕ་སི་ཚོའི་སྲིད་འགའ་རེ་མ་བཞག་འགའ་རེ་ཡར་བཏོན་དེ་འདྲ་བརྒྱུད་ནས་ངས་བྱས་མ་མྱོང་། ད་དུང་ལ་ངས་བྱེད་ཀྱི་མ་རེད། ལྷག་པར་དུ་ང་ཚོ་བཀའ་སྲུང་འདིའི་མགོ་ཐོག་ལ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་འདིའི་གི་ཐོག་ལ་ངས་ཁ་གསལ་གཏིང་གསལ་དེ་འདྲ་མང་པོ་བཤད་དགོས་ཡ་དེ་ང་རང་གི་དང་འདོད་ཆེ་མེད། དེ་ཕྱིར་ངའི་རྩ་བའི་བླ་མ་རྣམས་ཀྱི་བཀའ་ཡིན་ཏེ། ཚེ་ཐོག་བཀའ་འགྱུར་རིན་པོ་ཆེ་ཁོང་རང་གི་བཀའ་ཡིན། རྒན་རིན་ཆེན་མགོན་པོ་རིན་པོ་ཆེ་གི་བཀའ་ཡིན། ཆོས་སྐྱོང་ཆེན་པོ་འདིའི་མགོ་ནས་དེ་ནི་མགོ་ནས་མ་བྱེད་མ་ཆོག་གསུངས། བསྟེན་ན་བསྟེན་མེད་མདོག་མདོག་ཅིག་དང་། མི་བསྟེན་ན་བསྟེན་ཡིན་མདོག་མདོག་གི་དེ་རྣམ་པ་བྱེད་མ་ཆོག་གསུངས་དང་། དེ་རེད། ཆོས་སྐྱོང་ཆེན་པོ་འདིའི་མགོ་ནས་ཁུངས་ལུང་དང་ཁུངས་དང་ལུང་ཆེ་ཤེས་ཆུང་ཤེས་མི་ལ་བཤད་དགོས་གསུངས་དང་། སྐྲག་མི་དགོས་གསུངས་དང་། དེ་ཡིན་དུས་ལས་འོ་དེ་ནི་བླ་མ་གི་བཀའ་ཡིན། འོན་ཀྱང་སྐྱེས་བུ་དམ་པ་མཐོ་པོ་སྐད་གྲགས་ཅན། སོ་སོ་ལ་ཕོག་ཐུག་འགྲོ་བ་ཤེས་ཀྱི་མ་རེད། སོ་སོ་གི་བཀའ་དགོངས་པ་དེ་འགལ་འགྲོ་གི་ཤེས་ཀྱི་མ་རེད། འོན་ཀྱང་། བཀའ་མ་འགལ་རོགས་གནང་ན་ཡག་ཤོས་རེད། གལ་ཏེ་བཀའ་འགལ་སོང་ན་ངས་རྩ་བའི་བླ་མ་བཀའ་འགལ་བཅུག་ལ་མ་རེད་གང་། རྩ་བའི་བླ་མ་བཀའ་མ་འགལ་ན་གཞན་དག་བཀའ་སུ་འགལ་ན་འགལ་ངས་སྣང་བ་གཏོང་ལ་མ་རེད་མ། སུས་བཀའ་སྒྲུབ་དགོས་ཟེར་ན་རྩ་བའི་བླ་མ་བཀའ་སྒྲུབ་དགོས་ཟེར་ཡ་དེ་དེ་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱི་བསྟན་པ་དར་བ་ནས་བཟུང་སྟེ་དེ་མདོ་ཕྱོགས་ལ་ཡོད་པ་རེད། སྔགས་ཕྱོགས་ལ་ཡོད་པ་རེད། ཚང་མ་དེ་གསུངས་ཡོད་རེད་མ་གཏོགས་འཛམ་བུ་གླིང་གི་བླ་མ་ཡོད་ཚད་བཀའ་སྒྲུབ་ཅེས་གསུངས་ཡོད་མ་རེད། རེད་བ། གསུངས་ཡོད་མ་རེད། སོ་སོ་རྩ་བའི་བླ་མ་བཀའ་སྒྲུབ་དགོས་གསུངས་ཡོད་ཅེས་རེད། འོ་ན་འཛམ་བུ་གླིང་གི་བླ་མ་ཧང་དེ་ལ་ཁ་གཏོང་ག་རེ་སྐུར་པ་གཏོང་ག་ཟེར་ན་གཏོང་རྒྱུ་ཡོད་མ་རེད་གསུངས་རེད། ཅི་འདྲ་གསུངས་ཡོད་རེད་ཟེར་ན་དེ་ཡང་། རྟོགས་ལྡན་འཇམ་དབྱངས་བློ་གྲོས་རིན་པོ་ཆེ་གིས། འཇིག་རྟེན་ཁ་བླ་མ་ཡོད་དོ་ཅོག་ཕ་བླ་མ་གཅིག་གི་ངོ་བོ་ལྟ་དགོས་གསུངས། ཡེ་ཤེས་པ་ཕྱག་རྒྱ་འོད་མཚན་གྱི་ཕ་བཀའ་དྲིན་ཅན་ལས་ལོགས་སུ་མེད་གསུངས། འོ་དེ་ཡིན་དུས་ལས་སོ་སོ་རྩ་བའི་བླ་མ་བཀའ་སྒྲུབ་དགོས་རེད་ལ། གཞན་ན་འཛམ་བུ་གླིང་འདི་ལ་ས་དགེ་རྙིང་གསུམ་གྱི་བླ་མ་སུ་འདྲ་བྱོན་ན་དེ་ལ་དག་སྣང་སྦྱང་དད་པ་བྱེད་དགོས་ཀྱི་ཡོད། འོ་ཡ། དེ་འདྲ་བ་གི་བསྟན་པ་ལ་བྱ་བ་བྱེད་མཁན་གྱི་བསྟན་པ་ལ་ཕན་ཐོགས་མཁན་གྱི་དང་སེམས་ཅན་ལ་ཕན་ཐོགས་མཁན་གྱི་བླ་མ་སུ་འདྲ་ཅིག་ཡོད་སོང་ན། གྲུབ་མཐའ་སུ་འདྲ་གི་ཡིན་ན་ཡིན་རོ། སུ་འདྲ་བྱོས་སོང་ན་དེ་རང་རང་སོ་སོ་གི་རྩ་བའི་བླ་མ་ངོ་བོ་ལྟ་དགོས་གསུངས་ཡོད་རེད། ཡེ་ཤེས་པ་ཕྱག་རྒྱ་འོད་མཚན་གྱི་ཕེབས་པ་དེ་ནི་ཕ་བཀའ་དྲིན་ཅན་ལས་ལོགས་སུ་མེད་གསུངས་ཡོད་རེད། དེ་འདྲ་ལྟ་དགོས་པ་རེད། འོན་ཀྱང་། རང་གི་རྩ་བའི་བླ་མ་གི་བཀའ་དེ་དང་། གཞན་ན་བླ་མ་གཅིག་གི་བཀའ་དེ་གཉིས་དེ་མི་མཐུན་པ་བྱུང་སོང་ན། མི་མཐུན་པ་བྱུང་སོང་ན་བཀའ་སུས་སྒྲུབ་ཀྱི་རེད། གཙོ་བོ་རང་གི་རྩ་བའི་བླ་མ་བཀའ་སྒྲུབ་དགོས། དེ་ཡིན་དུས་ལ། ཆོས་སྐྱོང་ཆེན་པོ་འདིའི་མགོ་ཐོག་ལ་དེང་སང་འཛམ་བུ་གླིང་འདི་ལ་བླ་མ་ཆེན་པོ་དང་